བདེན་གཏམ་བྱས་ནས་མ་བཤད་པ་རེད། ཁྱེད་རང་གི་ཨ་ཕ་དེ་ནི་རྒྱ་མཚོའི་ནང་ལ་ནོར་བུ་ལེན་ནས་ནོར་བུ་གི་ཚོང་རྫས་བྱས་ནས་ཚོང་རྒྱག་མཁན་གྱི་རིགས་ཅན་རེད་ཟེར་ནས་ལབ་བཞག་ན། དེ་ནས་ཡང་བུ་ཡང་ད་རྒྱ་མཚོ་ནང་ལ་ཤོར་འགྲོ་གི་རེད། བུ་རྒྱ་མཚོ་ནང་འགྲོ་སོང་ན་ཕ་ཤི་བ་ནང་གི་བུ་ཡང་ཤི་འགྲོ་གི་རེད། ཤོར་གི་རེད་བསམ་ནས་མ་དེ་ལ་དོགས་ནས་དེ་དེ་ཡིན་པ་དེ་བདེན་གཏམ་བྱས་ནས་མ་བཤད་ནས་མ་གི་གསང་བཞག་པ་རེད། སྐྱག་རྫུན་བཤད་ནས་ཨ་ཕ་ཁྱེད་རང་གི་ཨ་ཕ་ནི་དེ་ནི་འབྲུ་གི་ཚོང་རྒྱག་མཁན་དེ་འདྲ་རེད། འབྲུ་རིགས་ཚོང་རྒྱག་མཁན་རེད་ཟེར་ནས་དེ་འདྲ་ལབ་པ་རེད་བསམ་རེད་བྱས་པས་ན། དེ་བུ་ཁོ་རང་ངོས་ཀྱིས་ཡང་ད་འབྲུ་གི་ཚོང་བྱས་པ་རེད་བསམ་རེད། དེས་ཀྱང་འབྲུ་ཚོང་བྱས་པས་ན་ཉི་མ་རེ་རེ་ལ་ཉི་མ་རེ་བཞིན། དེ་ནས་ཀ་ཤ་པ་ཎི་གི་གཞི་རེ། དེ་ནས་གཉིས་པའི་མ་ལ་བསྙེན་བཀུར་བྱས་པ་ན་གསུངས་པ་རེད། ད་ཀ་ཤ་པ་ཎི་ཟེར་བ་དེ་ད་འདུལ་བ་ནང་ལོགས་ལ་ཚད་འདྲ་པོ་དེ་བཤད་ཀྱི་ཡོད་རེད། ད་དེ་ལ་ཚད་དེ་གི་རིན་ཐང་དེ་དེང་སང་འདྲ་པོ་སྤྱིར་བཏང་གི་རིན་ཐང་གི་སྐད་ཆ་རེད། དེ་དེང་སང་འདྲ་པོ་རིན་ཐང་གི་ཚད་འདི་ད་བཤད་མི་ཐུབ་པ་ལྟ་བུ་རེད། ཀ་ཤ་པ་ཎི་ཟེར་ལྟ་བུ་ཡིན་ན་ཀ་ཤ་པ་ཎི་རེ་རེ་ལ་སྐབས་དེ་དུས་ད་ནི་ད་འགྲེང་བུ་40་ཡིན་ཚུལ་ལ་སོགས་པ་བཤད། དེ་འགྲེང་བུ་ཟེར་འདི་དེ་འགྲེང་ནས་འགྲེང་ནས་ཟེར་མཁན་གྱི་ཡོད་པ། ད་འགྲེང་ནས་ཟེར་བའི་གི་འབུ་གོང་དེ་ཚོ་ཐམས་ཅད་ལ་ད་དེ་ཚོ་40་ལ་དེ་ནི་ཀ་ཤ་པ་ཎི་ཟེར་ནས་བཤད་འགྲོ་གི་ཡོད་རེད། ད་དེ་ཚོ་ཐམས་ཅད་ལ་དེང་སང་འདྲ་པོ་ག་ཚོད་ཤེས་དགོས་ན། ད་དཔེར་ན་རྒྱ་ནག་གི་སྒོར་མོ་འདྲ་པོ་སོང་བཏང་ན་ད་སྒོར་མོ་50་ཙམ་བཟོ་གི་ཡོད་ན་མེད་ན། ཀ་ཤ་པ་ཎི་ཟེར་བ་ལྟ་བུ་གཅིག་ལ། དེ་ནང་བཞིན་ཅན་གྱི་ད་སྒོར་མོ་100་འདྲ་པོ་ཅིག་སོང་ན་བཏང་ན་ཀ་ཤ་པ་ཎི་གཅིག་ལ་དེ་ནི་སྒོར་མོ་100་རེ་འདྲ་པོ། ད་ཚད་དེ་རིན་ཐང་གི་ཚད་ཅིག་རེད། དེ་ལྟ་བུ་གི་རིན་ཐང་བཟོ་གི་ཡོད་ན་ཉི་མ་རེ་རེ་ལ་འབྲུ་ཕར་བཙོང་ཚུར་ཁེ་བཟང་རག་དགོས་རྒྱུ་དེ་ཉི་མ་རེ་རེ་ལ་ཀ་ཤ་པ་ཎི་བཞི་རེ་ཁེ་བཟང་རག་པ་རེད་གསུངས། ད་སྒོར་མོ་400་རེ་གི་ཚད་ཙམ་གྱི་དེ་ནི་བུ་དེ་གི་ཁེ་བཟང་རག་པ་རེད་གསུངས་རེད། ཀ་ཤ་པ་ཎི་བཞི་རེ་གི་བཞི་ལོག་རེ་དེ་ནི་དེ་ཁེ་བཟང་རག་དགོས་པ་ཐམས་ཅད་དེ་ཨ་མ་ལ་སྤྲད་ནས་དེ་ནི་ཨ་མ་ལ་བསྙེན་བཀུར་བྱས་པ་རེད་གསུངས་རེད། ཁོ་གི་ཁེ་བཟང་ཅི་རག་པ་ཐམས་ཅད་ཨ་མ་ལ་རྩིས་བརྒྱབ་པ་རེད་གསུངས་རེད། བྱས་པས་ན། འབྲུ་ཚོང་བྱེད་པ་གཞན་རྣམས་ཀྱིས་ནི་ཁྱེད་འབྲུ་ཚོང་བྱེད་པའི་རིགས་མ་ཡིན་པས་ན་འབྲུ་ཚོང་བྱེད་པ་མི་རིགས་ཟེར་ནས་བཀག་པ་ལ་སོགས་འདི་དེ་འབྲུ་རིགས་ཅན་མི་གཞན་དག་མང་པོ་ཡོད་དེ་རོ། དེ་སོགས་ཐམས་ཅད་སྤྲོ་ལངས་ནས་ད་ཡང་ཕྲག་དོག་ལངས་ནས་ཁོ་གི་ཁེ་བཟང་མང་པོ་རག་འགྲོ་གི་འདུག་ཁོའི་ཁེ་བཟང་མང་པོ་རག་རྒྱུ་དེ་ང་ཚོ་ལ་གནོད་ཡོང་གི་འདུག་ང་ཚོ་ཚོང་འགྲོ་དགོས་ལ་གནོད་གི་འདུག་ཟེར་ནས་དེ་ཁོང་ཚོ་སླེབས་འོང་ནས་ཁྱོད་ཕར་འབྲུ་ཚོང་རྒྱག་མཁན་གྱི་རིགས་ཅན་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་བུ་ཁྱེད་རང་གིས་འབྲུ་ཚོང་བྱས་ན་འགྲིག་གི་མ་རེད་ཟེར་ནས་ཁོང་ཚོ་བཀག་པ་རྒྱག་རྒྱུ་རེད་གསུངས་རེད། བཀག་ནས་དེ་ནི་འབྲུ་ཚོང་རྒྱག་མ་བཅུག་པ་རེད་གསུངས་པ་རེད། དེ་ནས་ཁོང་ད་བུ་དེ་ཡང་བསྐྱར་ཚུར་འོང་ནས་ཨ་མ་ས་ལ་ཁོང་སླར་འོང་ནས་ཡང་མ་ལ་ང་ཨ་ཕ་དངོས་གནས་ཚོང་ག་རེ་རྒྱག་མཁན་གྱི་རིགས་ཅན་རེད་ཟེར་ནས་ཡང་དྲིས་འོང་དུས་ཡང་ཨ་མས་བདེན་གཏམ་ཞིག་བཤད་མ་ཕོད་པ་རེད། ད་རྒྱ་མཚོ་ནང་འགྲོ་མཁན་ཟེར་ན་ཡང་ཤི་ཁོ་གི་རེད་བསམ་ནས་དྲིས་པས་ནས། ད་ཨ་མ་གིས་ཡང་སྐྱག་རྫུན་བཤད་པ་རེད། སྤོས་ཚོང་པའི་གི་རིགས་ཡིན་ཟེར་བས་གསུངས་རེད། ད་སྤོས་བཙོང་མཁན་དེ་དེ་འདྲའི་གི་རིགས་ཅན་རེད་ཟེར་ནས་ད་ཨ་མས་ལབ་པ་རེད། ཡང་བུ་ཁོ་རང་གི་སྤོས་ཚོང་བརྒྱབ་པ་རེད། ཡང་སྤོས་ཚོང་བྱས་ཏེ་ཉི་མ་རེ་ལ་ཀ་ཤ་པ་ཎི་གི་བརྒྱད་རེ་གཉིས་པ་ཡང་མ་ལ་ཞབས་ཏོག་བྱས་གསུངས་ཏེ་ཉི་མ་རེ་རེ་ལ་ཀ་ཤ་པ་ཎི་བརྒྱད་རེ་ཟེར་ཏེ་ད་སྒོར་མོ་800་ར་ཀ་ཤ་པ་ཎི་དཔེར་ན། རེ་རེ་གི་རིན་ཐང་དེ་སྒོར་མོ་100་རེ་གི་ཚད་རྒྱག་ཁང་ཅིག་ཏུ་དེ་ཉི་མ་རེ་ལ་སྒོར་མོ་800་རེ་གི་དེ་ནི་ཁེ་བཟང་རག་པ་རེད་གསུངས་རེད། སྤོས་བཙོང་དུས་ཙ་ནས། དེའི་རག་ཚད་ཐམས་ཅད་ཀྱི་ཁེ་བཟང་དེ་ཡང་བུ་གི་ཨ་མ་ལ་སྤྲད་པ་རེད་གསུངས་རེད། ཡོད་ཡང་སྤོས་བཙོང་མཁན་གྱི་རིགས་ཅན་གཞན་དག་ཐམས་ཅད་ཀྱིས་དེ་མཐོང་ནས་ཁོང་ཚོ་ཚོང་ལ་གནོད་ཀྱི་འདུག་ཟེར་ནས་ཡང་བཀའ་བཀྱོན་བཏང་ནས་བཙོང་མ་བཅུག་པ་རེད། སྤོས་ཚོང་པའི་གི་རིགས་རྣམས་ཀྱིས་བཀག་པས་ན། དེ་ནས་ཡང་ཨ་མ་ལ་དྲིས། འོ་ད་སྤོས་ཚོང་ཐམས་ཅད་ཀྱིས་ཟེར་ན་ངའི་ཕ་དེ་སྤོས་བཙོང་མཁན་གྱི་རིགས་ཅན་མ་ཡིན་པས་ན་ཚོང་རྒྱག་ན་འགྲིག་གི་མ་རེད་ཟེར་གྱི་འདུག་དེ་ངའི་ཨ་ཕ་གིས་ཚོང་ག་རེ་རྒྱག་པའི་གི་རིགས་ཅན་རེད་ཟེར་ཡང་བསྐྱར་དྲིས། ཡང་བསྐྱར་དྲིས་ཡོང་དུས་ཡང་ཨ་མས་བདེན་གཏམ་བྱས་ནས་བཤད་མ་ཤེས་པ་མ་ཕོད་ནས་ཡང་བུ་ལ་གོས་ཉོ་ཚོང་བྱེད་མཁན་གོས་ལོག་གོན་རྒྱུ་ཅན་གྱི་གོས་ཟས། དེ་ནས་གོས་ཉོ་ཚོང་བྱེད་མཁན་གྱི་རིགས་ཅན་ཡིན་ཟེར་ནས་ཨ་མས་ལབ་པ་རེད་གསུངས་རེད། ཡང་ཨ་མས་ལབ་པ་ནང་བཞིན་བྱས་ནས་བུ་གིས་ཡང་གོས་ཚོང་བརྒྱབ་པ་རེད་གསུངས་རེད། རེད་ཡིན་ཟེར་བས་ན་གོས་བཙོང་བས་ན་ཉི་མ་རེ་རེ་ལ་ཀ་ཤ་པ་ཎི་16་རེ་གི་གཉིས་པ་ཡང་མ་ལ་བྱིན་གསུངས་པ་རེད། དེ་ཁེ་བཟང་གོས་བཙོང་པའི་གི་གོས་ཚོང་རྒྱག་ཡོང་དུས་ཙ་ནས་ཡང་། ད་གང་ཅིག་ད་ཅིག་སྤོས་ཚོང་རྒྱག་པའི་གནས་སྐབས་ན་ཀ་ཤ་པ་ཎི་གི་ད་བརྒྱད་རེ་གཉིས་ཟེར་དུས་སྒོར་མོ་800་རེ་ཙམ་ཉིན་རེ་ཁེ་བཟང་དེ་རག་པ་རེད་གསུངས་རེད། གོས་ཚོང་རྒྱག་ཡོང་དུས་ཡང་16་རེ་ལ་ཡར་འཕར་ནས་ཉི་མ་རེ་ལ་ད་1000། བརྒྱད་གཉིས་16། 1600་རེ་ཙམ་ལྟ་བུ་དེ་ཀ་ཤ་པ་ཎི་16་རེ་གི་ཁེ་བཟང་ཉི་མ་རེ་རག་པ་རེད། དེ་རག་ཚད་ཐམས་ཅད་ཡང་ཨ་མ་ལ་བྱིན་པ་རེད་གསུངས་པ་རེད། ཡང་གོས་ཚོང་པ་རྣམས་ཀྱིས་བཀག་པས་ཟེར་དུས་ཡང་གོས་བཙོང་མཁན་ཐམས་ཅད་ཀྱིས་སྤྲོ་ལངས་བྱས་ནས་ད་ཁོ་གི་ཉོ་ཚོང་བྱས་ནས་ཁེ་བཟང་ཐམས་ཅད་ཁོས་བསྡུ་འགྲོ་གི་འདུག་ང་ཚོ་གོས་ཚོང་པ་ཐམས་ཅད་གོས་འཚོང་གི་མི་འདུག་ཟེར་ནས་ཡང་གི་རྙོག་དྲ་བཤད། ཁྱོའི་ཕ་དེ་གོས་ཚོང་པའི་རིགས་མ་ཡིན་ཟེར་ནས་ལབ། ཡང་བུ་གི་ཨ་མ་ལ་ཡང་བསྐྱར་དྲིས་པ་རེད་གསུངས་རེད། ཡང་ཨ་མས་བདེན་གཏམ་བྱས་ནས། དེ་ནས་རིན་པོ་ཆེ་གི་ཚོང་གི་རིགས་ཡིན་ཟེར་ནས་རིན་པོ་ཆེ་གི་ཚོང་བྱས་པ་རེད་གསུངས། ད་རིན་པོ་ཆེ་གི་རྡོ་རིགས་ལ་སོགས་པ་རིན་ཆེན་སྣ་ཚོགས་ཀྱི་རིགས་དེ་འདྲའི་ཚོང་རྒྱག་མཁན་གྱི་རིགས་ཅན་ཡིན་ཟེར་ནས། དེ་ནས་ཨ་མས་ལབ་ཡག་དུས་དེ་ཡང་བུ་གིས་ཡང་རིན་པོ་ཆེ་གི་ཚོང་བརྒྱབ་པ་རེད་གསུངས་རེད། དེ་འདྲའི་བྱས་པས་ན། ཡང་ཉི་མ་རེ་རེ་ལ་ཁེ་བཟང་དེ་ཀ་ཤ་པ་ཎི་30། སང་ཉིན་རེ་སོང་དུས་ད་གིན་16་རེ་རེད་བ། ད་དེ་ལྡབ་ལོག་ཏུ་འཕར་ནས་ཡང་ཉི་མ་རེ་32་རེ་གི་ཁེ་བཟང་དེ་ཁོ་ལ་རག་པ་རེད་གསུངས་རེད། བུ་དེ་ལ་ཉི་མ་རེ་རེ་ལ་གཉིས་པ། དེ་ཡང་ཐམས་ཅད་ཚང་མ་ཨ་མ་རང་ལ་བྱིན་པ་རེད་གསུངས་ནས་གཉིས་པ་ཡང་ཨ་མ་ལ་བྱིན། དེ་ཚོང་པ་གཞན་རྣམས་ཀྱིས་ཟེར་ན་ཡང་རིན་པོ་ཆེ་གི་ཚོང་བྱེད་མཁན་གྱི་རིགས་ཅན་གཞན་དག་ཐམས་ཅད་སྤྲོ་ལངས་བྱས་ནས་ཁྱོད་ཀྱིས་ཚོང་རྒྱག་ནས་འགྲིག་གི་མ་རེད་ཟེར་ནས་ཁོང་ཚོ་ལ་གནོད་བྱེད་ཀྱི་འདུག་ཁྱོད་རིན་པོ་ཆེ་གི་རིགས་བཙོང་མཁན་གྱི་རིགས་ཅན་མ་རེད་ཟེར་བྱས་ནས་ཡང་དེ་དཀའ་ངལ་གཏོང་དགག་པ་བརྒྱབ་པ་རེད་གསུངས་རེད། ཚོང་པ་གཞན་རྣམས་ཀྱིས་ཁྱེད་རྒྱ་མཚོ་ནས་ནོར་བུ་ལེན་པའི་གི་རིགས་ཡིན་པས་ན་རང་གི་རིགས་ཀྱི་ལས་གྱིས་ཤིག་ཟེར་བས་གསུངས་འདུག་བསམ། དེ་ཚོང་པ་གི་རིགས་ཅན་དེ་ཚོ་ཐམས་ཅད་ལབ་ནས། ཁྱེད་རང་གི་ཕ་དེ་རྒྱ་མཚོ་ནང་ནས་ནོར་བུ་ལེན་ནོར་བུ་ཚོང་རྒྱག་མཁན་གྱི་རིགས་ཅན་རེད་མ་གཏོགས་རྒྱུ་གཞན་དག་ཚོ་རིགས་ཅན་མ་རེད་ཟེར། བྱས་ཙང་ཁྱེད་རང་གི་ཚོང་དེ་ཡིན་གཅིག་མིན་གཅིག་དེ་རྒྱག་དགོས་ཀྱི་རེད། རྒྱ་མཚོ་ནང་ལ་སོང་ཟེར་ནས་དེ་ནས་ལབ་དུས་དེ་བུ་གིས་ཧ་གོ་ནས་དེ་ནས་ཁོང་གིས་ཡང་ཁོང་ཁྱིམ་དུ་ནི་ལོག་ནས་མ་ལ། ང་རང་ནོར་བུ་ལེན་པའི་གི་རིགས་ཡིན་པར་འདུག་པས་ན་རྒྱ་མཚོ་ཆེན་པོ་ལ་ནོར་བུ་ལེན་དུ་འགྲོ་བ་ཡིན་ནོ་ཟེར་བ་ལ་གསུངས་རེད། དེ་ནས་བུ་གིས་ཧ་གོ་སོང་བ་དང་ཨ་མས་མ་བཤད་ན་ཡང་མི་གཞན་གྱིས་ལབ་བརྒྱབ་པ་རེད་བ། རྒྱུ་མཚན་དེ་ལ་བརྟེན་དེ་ཤེས་མ། བུ་ཨ་མ་ས་ལ་ཚུར་ལོག་སྟེ་ད་ང་ཕ་ངོ་མ་དེ་ནི་ཚོང་རྒྱག་མཁན་དེ་ནོར་བུ་ལེན་ནས་ཚོང་རྒྱག་མཁན་རེད་འདུག་རྒྱ་མཚོ་ནང་འགྲོ་མཁན་རེད་འདུག་བྱས་ཙང་ང་ཡང་རྒྱ་མཚོ་ནང་འགྲོ་གི་ཡིན་ཟེར་ནས་དེ་བུ་གིས་ཐག་བཅད་བྱས་པ་རེད། དེ་ཐག་བཅད་བྱས་དུས་ད་མ་དཔེ་མ་ཚད་སྐྲག་གི་ཡོད་རེད། ད་མོ་རང་གི་ཁྱོ་ག་བུ་དེ་གི་ཨ་ཕ་དེ་ནི་རྒྱ་མཚོ་ནང་འགྲོ་ས་ནས་ཤི་སོང་བ་རེད་བ། ད་བུ་ཡང་ཤི་འགྲོ་གི་རེད་བསམ་ནས་དེ་ནི་མོ་སྐྲག་པ་རེད་གསུངས་རེད། མ་ན་རེ། ཁྱོད་ནོར་བུ་ལེན་པའི་གི་རིགས་ཡིན་ཀྱང་། ཁྱོད་ཀྱི་ཕ་དང་མེས་པོ་ལ་སོགས་པ་ཐམས་ཅད་རྒྱ་མཚོ་ནོར་བུ་ལེན་དུ་ཤི་ནས་ཤི་བ་ཡིན་ཟེར་ཏེ་ཁྱོད་ཀྱི་ཨ་ཕ་མ་ཟད་པ་ཨ་ཕའི་ཨ་ཕ་ལ་སོགས་པ་ཐམས་ཅད་ཚང་མ་ནོར་བུ་ལེན་མཁན་གྱི་རིགས་ཅན་ཤ་སྟག་རེད། དེ་ཡིན་པའི་རྒྱུ་མཚན་མཐར་ཐུག་ལ་ཤི་ས་དེ་རྒྱ་མཚོ་ནང་ལ་ཐམས་ཅད་ཤི་ཚར་བ་ཅན་གྱི་རེད་ཟེར། ཤི་བ་ཡིན་པས། ཁྱོད་སོང་ན་ཡང་དེའི་ནང་ལ་སོང་ན་དེའི་ནང་ལ་འཆི་རྒྱུ་རང་རེད། ཁྱོད་ལོག་ཐུབ་ཀྱི་མ་རེད། ཤི་འགྲོ་གི་རེད་ཟེར་ནས་ཨ་མས་དེ་ནི་འགྲོ་ན་འགྲིག་གི་མ་རེད་ཟེར་ནས་དེ་འདྲའི་ཁ་ཏ་བྱས་པ་རེད་གསུངས་རེད། ཁྱོད་ཀྱང་ནི་སོང་ན་འཆི་འོང་བས་ན་མ་འགྲོ་བར་འདི་སྡོད་ལ་ཚོང་གྱིས་ཟེར་ནས་འདི་ན་སྡོད་ནས་ཚོང་རྒྱབ། ཚོང་གཞན་དག་རྒྱོབ། ཁྱོད་ནོར་བུ་ལེན་ཁ་ལ་རྒྱ་མཚོ་ནང་མ་འགྲོ་ཟེར་ནས་ཨ་མས་བཤད་ཀྱང་། ཁོ་ཉན་དུ་མ་བཏུབ་པ་དེ་རྒྱ་མཚོར་འགྲོ་བའི་གི་དེ་ནི་ཆས་ཐམས་ཅད་རྟ་སྐད་བྱས་ཟེར་ནས་རྒྱ་མཚོར་འགྲོ་ཟིན་བཅོས་པའི་ད་གྲུ་གཟིངས་དགོས་ཀྱི་ཡོད་ན་གན་རྒྱུ་གོ་ཟས་ཀྱི་ཟ་རྒྱུ་རྒྱགས་ཆས་ལ་སོགས་པ་ཐམས་ཅད་ཚང་མ་གྲ་སྒྲིག་བྱས་ནས་དེ་སོང་བ་རེད་གསུངས་ནས་འགྲོ་བའི་ཚེ། མས་གཏོང་མ་ཕོད་པ་བའི་བུ་བའི་གོས་ཀྱིས་ནི་མཐའ་ནས་བཟུང་སྟེ་དེ་ནི་ངུས་པས་གསུངས་ཏེ་ད་འགྲོ་ཅི་བྱས་ནས་འགྲོ་ཤོར་གི་ཡོད་རེད། ད་འགྲོ་ཤོར་དུས་ཙ་ནས་ད་ཨ་མ་དཔེ་མ་སྲིད་སེམས་ཁྲལ་ལངས་ཀྱིས་ནི། དེ་ནི་གཏོང་གི་ཡོད་མ་རེད། ཨ་མ་གི་བུ་གི་གོས་ལོག་ལ་མཐའ་ཀ་ནས་བཟུང་གྱིས་ནི། ད་བུ་ཁྱོད་འགྲོ་མ་འགྲོ་ཟེར་ནས་འཐམ་གི་ཡོད་རེད། ངུས་པས་ན་མ་གཏོང་པས་ན། བུ་སྤྲོ་ལངས་ནས་ཁྲོས་ཏེ་ཨ་མ་ལ། དེ་ཕ་ཤི་ན་བུ་ཤི་དགོས་པའི་ངེས་པ་ཡོད་མ་རེད། ང་ཤི་གི་མ་རེད་ཟེར་ནས་ལབ་ཀྱང་ཨ་མས་མ་ཉན་པ་ཡིན་དུས་དེ་བུ་སྤྲོ་ལངས་ཀྱིས་ནི་དེ་ནས་གདོང་བྱང་བུ་གི་མ་གི་མགོ་ལོག་ནས་གདོང་བྱང་གཞུས་དགོས་པ་རེད་གསུངས་རེད་བུ་གིས། བུ་ངུས་པས་ན་བུ་ཁྲོས་ཏེ་ནི། ང་རང་རྒྱ་མཚོར་འགྲོ་བ་ལ་ཁྱོད་ཀྱིས་བཀྲ་མི་ཤིས་པ་བྱས་ཏེ་ངུ་རེད་ཟེར་ནས་ཁྱོད་ངུ་ནས་བཀྲ་མི་ཤིས་པའི་རྟགས་རེད་ཟེར་ནས་དེ་ནི་ཟེར་ནས་མ་ཡི་གི་མགོ་ལ་དེ་ནི་ཁོང་གི་གདོང་བྱང་བསྣུན་ནས་རྐང་པའི་གི་གདོང་ཨ་མ་བརྡུངས་པ་རེད་གསུངས་རེད། མགོ་ལ་གདོང་བྱང་གཞུས་ནས་བསྣུན་པས་ན་སོང་བས་ན་རྒྱ་མཚོ་ལ་གྲུ་གཟིངས་ཞིག་སྟེ་ནི་ཁོང་ཐམས་ཅད་དེ་ཆུར་ཕྱིན་ཏེ། ཕལ་ཆེར་ཤི་སོང་དུས་དེ་འགྲོ་ས་ཞེས་པའི་གྲུ་གཟིངས་དེ་རྒྱ་མཚོའི་དཀྱིལ་དུ་སླེབས་ཡོང་དུས་གྲུ་གཟིངས་ཐམས་ཅད་འཇིག་ནས་དེ་རྒྱ་མཚོ་ནང་འགྲོ་མཁན་ནོར་བུ་ལེན་མཁན་ད་གྲོགས་པོ་གྲོགས་མོ་མང་པོ་ཡོད་རེད་བ། ཁོ་ལ་མཉམ་དུ་ཁོ་རང་གཅིག་པོ་གཅིག་མ་རེད་དེ། དེ་ནི་འགྲོ་ཚད་ཐམས་ཅད་ཚོ་ཕལ་ཆེར་ཆུ་ནང་ཤི་སོང་བ་རེད་གསུངས་རེད། ཁོས་ཤིང་ལེབ་ཅིག་ལ་འཇུས་པས་ན་ནི་མཚོ་གླིང་ཞིག་ཏུ་འཐེན་སོང་དུས་ཁོ་གིས་ད་གླང་འགྲོ་འདྲ་པོ་རྒྱུགས་ནས་ཤིང་ལེབ་ཀྱི་ཤིང་ལེབ་ལེབ་ཅིག་ལ་བཟུང་ས་རག་སོང་། དེ་རང་ལ་བཟུང་བསྡད་པའི་བཀའ་དྲིན་ལ་བརྟེན་ནས་དེ་རྒྱ་མཚོ་ནང་ལ་ཤི་མ་ཐུབ་ནས། ད་མཚོ་གླིང་ཆུང་ཆུང་གླིང་ཕྲན་གཅིག་གི་ནང་ལ་ཁོ་ཤི་མ་ཐུབ་པ་ཚུར་འཐེན་འོང་བ་རེད་གསུངས་རེད། ཕྱིར་འཐེན་སོང་གསུངས་རེད། དེར་དགའ་བ་ཞེས་བྱ་བའི་གི་གྲོང་རིན་པོ་ཆེ་ནི་ཁང་པ་མཛེས་ཤིང་ཡིད་དུ་འོང་བ་ཞིག་ཏུ་ཕྱིན་པས་ན་གསུངས་ཏེ། ད་ཁོ་རང་ཚོ་རྒྱ་མཚོ་ཕྱི་ལ་འཐེན་བསྡད་ཡོད་པ་དེ་ལ་གི་གྲོང་དེ་ལ་རིན་པོ་ཆེ་བའི་ཁང་པ་མཛེས་ཤིང་ལྟ་ན་སྡུག་པ་དེར་དགའ་བ་ཟེར་དུས་ཀྱི་ས་གནས་དགའ་བ་ཟེར་ས་ཅིག་གི་ས་གནས་དེ་ལ་རིན་པོ་ཆེ་རྐྱང་རྐྱང་གི་ད། འོ་ས་གནས་རིན་པོ་ཆེ་ལས་གྲུབ་དགོས་པའི་གི་ས་གནས་མཛེས་ཤིང་ཡིད་དུ་འོང་བ་ཅིག་ལ་ཁོང་སླེབས་སོང་བ་རེད་གསུངས་པ་རེད། དེ་ན་འགྲོ་དུས་ཙ་ནས་དེ་ནི་མཛེས་སྡུག་གི་མཛེས་ཤིང་ལྟ་ན་སྡུག་པའི་གི་ལྷ་མོ་རྣམ་པ་བཞི་བྱུང་སྟེ། དེ་ནི་བསྡད་ས་བྱས་པའི་གི་དར་ཟབ་འབོལ་གདན་ལ་སོགས་པ་བརྩེགས་བདུན་བཏིང་། བཀའ་སྲུང་སྔགས་སྲུང་ལ་སོགས་པ་ཐམས་ཅད་ཀྱི་མཆོད་པ་ཕུལ་ཏེ། དེ་ནས་དེ་འདྲའི་བསྙེན་བཀུར་བྱས་ནས་ཁོང་ལ་ཞབས་ཕྱི་བྱུང་མཁན་དེ་འདྲའི་བྱུང་ནས་བདེ་སྐྱིད་འཚོ་བ་ལ་རོལ་རྒྱུ་བྱུང་བ་རེད་གསུངས་རེད། དེ་ཡང་ཁོ་འདུག་མ་ཐུབ་ནས་ཁོ་འགྲོ་རྩིས་བྱས་པ་རེད། འགྲོ་བ་བརྩམས་པ་ན་ཁྱོད་འགྲོ་རྒྱུ་ཡིན་ན་བུ་མོ་དེ་སོགས་ཐམས་ཅད་ལྷ་མོ་ཐམས་ཅད་ཟེར་ནས་དེ་མ་འགྲོ་བསྡད་ན་འགྲིག་གི་རེད། གལ་སྲིད་འགྲོ་གི་ཡིན་ན་ཁྱོད་དེ་ནི་ཉི་མ་ལྷོ་ཕྱོགས་སུ་ཁྱོད་མ་འགྲོ་ཨ་མ་གཏོགས་ཁྱོད་བོད་ཀྱི་ཉེན་ཁ་ཆེན་པོ་ཡོད་ཟེར་ནས་ཁོ་གི་ལབ་རྒྱུ་རེད། ཁོང་ཚོ་གི་ལབ་སོང་གསུངས་རེད། ཉེས་པ་ཆེན་པོ་ཉེན་ཁ་ཆེན་པོ་བྱུང་ཉེན་ཡོད་ཟེར། དེ་ཟེར་ན་ཡང་ད་ཁོ་མ་ཉན་ནས་ད་ལྟ་ཨ་མ་རྡུང་མཁན་གྱི་བུ་དེ་ད་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔ་མ་ཅིག་རེད་དུ་ཡོད་རེད་བ། ཁོ་མ་ཉན་པ་དེ་ཡང་ཕྱིན་པ་རེད། དེ་ནས་མ་འགྲོ་ཟེར་ས་དེ་ན་སོང་པ་རེད། ལྷོ་ཕྱོགས་ལ་མ་འགྲོ་ཨ་ཟེར་དུས་ཁོ་ལྷོ་ཕྱོགས་ལ་སོང་པ་རེད། དགའ་བ་ཅན་ཞེས་བྱ་བའི་གི་གྲོང་ཁྱེར་ཅིག་ལ་སླེབས། ལྷོ་ཕྱོགས་སུ་འགྲོ་འགྲོ་དེ་འདི་དགའ་བ་ཅན་ཞེས་བྱ་བའི་གི་གྲོང་ཁྱེར་སྔ་མ་ལས་དུ་མཛེས་ཙམ་ཅིག་དེ་ལས་ཤེས་ཙམ་ཅིག་གི་ས་ཆ་ལ་སླེབས་སོང་གསུངས་པར་སླེབས་ཏེ། ཡང་མཛེས་ཤིང་ལྟ་ན་སྡུག་པའི་གི་བུ་མོ་18་ཙམ་ཅིག་བུ་མོ་བརྒྱད་ཀྱིས་ད་གིན་བཞི་རེད་བ། ད་གིན་ལྷ་མོ་བཞི་ཡོད་པ་དེ་ད་ལྷ་མོ་བརྒྱད་ཀྱིས་ནི་དེ་ནི་སྔགས་ད་དུང་ཞབས་ཏོག་བྱས་གདན་བཏིང་འདི་དེ་གསོ་སྐྱོང་བྱེད་ཀྱི་འདུག་གསུངས་རེད། ཡང་ཁོ་བསྡད་མ་ཐུབ་ན་འགྲོ་རྒྱུ་རེད། དེ་འགྲོ་རྒྱུ་དེ་རྩ་ནས་ཡང་ཁོང་ཚོ་གི་ལ་ཁྱོད་འགྲོ་ན་ཡིན་གཅིག་མིན་གཅིག་གི་ད། ལྷོ་ཕྱོགས་སུ་ཁྱོད་མ་འགྲོ་ཨ་མ་གཏོགས་ཅིག་ཁྱོད་ལ་ཉེན་ཁ་འབྱུང་ངོ་ཟེར་གི་འདུག་གསུངས་རེད། ལྷོ་ཕྱོགས་སུ་མ་འགྲོ་ཞིག་ཉེས་པ་འབྱུང་ངོ་ཞེས་ཡང་མ་ཉན་པ་ཁོ་ལྷོ་ཕྱོགས་ལ་ཕར་སོང་པ་རེད། མ་འགྲོ་ཟེར་ས་དེ་ན། དེ་ནས་ར་རོ་ཞེས་བྱ་བའི་གི་གྲོང་ཁྱེར་ཅིག་ལ་སླེབས་སོང་པ་རེད་གསུངས་རེད། བྱ་བའི་གི་གྲོང་ཁྱེར་སྔར་བས་ཀྱི་ཕུན་སུམ་ཚོགས་པའོ། སྔར་ལས་མཛེས་ཤིང་ལྟ་ན་སྡུག་པ་ཅིག་དེ་འདྲའི་ས་གནས་ཅིག་ལ་སླེབས་སོང་གསུངས་རེད། དེ་ན་ལ་ཡང་ཞབས་ཏོག་བྱེད་མཁན་གྱི་མཛེས་ཤིང་ལྟ་ན་སྡུག་པའི་གི་ལྷ་མོ་16་གིས་དེ་ནས་བསུ་ནས་ཞབས་ཏོག་བྱས་དཀར་གསུམ་མངར་གསུམ་གྱི་ཞལ་ཟས་དང་མཆོད་པ་ཐམས་ཅད་ཕུལ་བ་རེད་གསུངས་རེད། ལོ་ཏོག་བྱས་ཏེ། ཡང་དེ་སོགས་ཐམས་ཅད་ཁ་ཏ་བྱས་ནས། ལྷོ་ཕྱོགས་སུ་མ་འགྲོ་ཨ་མ་གཏོགས་གྱུར་པའི་ཉེན་ཁ་ཡོད་ཟེར་ནས་ལབ་པ་རེད་དེ། ཡང་ཁོ་མ་འགྲོ་པ་ནི་དེ་ནི་དེ་གསུངས་པ་རེད་གསུངས་རེད། ཉེས་པ་ཆེན་པོ་འབྱུང་ངོ་ཟེར། ཡང་མ་ཉན་པ་དེ་ཕྱིན་པས་ན་ནི་དེ་ནི་མཁར་དཀར་པོ་རྩེ་མོ་སྒང་ལ་རེག་པ་ཞིག་འདུག་པ། བླ་མ་ཚངས་པའི་མཁར་ཞེས་བྱ་བ་ཡིན་གསུངས་འདུག་ཙང་ནི་བླ་མ་ཚངས་པ་ཟེར་མི་ཅན་གྱི་བསྡད་ས་བྱས་པའི་གི་ཁང་པ་རྫིག་པོ་ལྟ་ན་སྡུག་པ་མཐོ་ཆེ་ཆེ་ནི་ནང་གི་སྒང་གི་ནམ་མཁའ་ལ་རེག་ཐུབ་མཁན་ཅན་གྱི་དེ་འདྲའི་གི་ཁང་པ་དཀར་པོ་ཡོད་བསྡད་ས་ཅན་དེ་ད་མ་འགྲོ་ཟེར་དུས་འགྲོ་རྒྱུ་དེ་དེ་ན་སླེབས་སོང་པ་རེད་གསུངས་པ་རེད་ཞེས་བྱ་བ་དེ་ཡིན་ཏེ། དེ་གི་ཁང་པ་ད་བླ་མ་ཚངས་པ་ཟེར་བའི་ཁང་པ་དཀར་པོ་མཐོ་ཞིང་ནམ་མཁའི་སྒང་ལ་རེག་ཐུབ་པའི་གི་ཁང་པ་དེའི་ནང་ལ་སྐྱེས་འགྲོ་རྒྱུ་དེ་དེ་ཕྱིན་པས་ན་མཛེས་ཤིང་ལྟ་ན་སྡུག་པའི་གི་ལྷ་མོ་32་ཀྱིས་བསུ་མ་བྱས། དར་ཟབ་འབོལ་གདན་ལ་སོགས་པ་བསྡད་ས་གི་གདན་ཡི་སྟེང་གོས་བསྐོན། འོ་དཀར་གསུམ་མངར་གསུམ་གྱི་དེ་ནི་མཆོད་པ་ཕུལ་གི་འདུག་གསུངས་རེད། གདན་ཡི་སྟེང་ཞིང་དཀར་གསུམ་མངར་གསུམ་གྱི་ནི་མཆོད་པ་ཕུལ་ཏེ་འདིར་སྡོད་ཟེར་ཡང་། ཁོ་འགྲོ་འདོད་པ་ཞིག་ནས་བྱུང་ནས་འགྲོ་བ་བརྩམས་པ་ན་ཟེར། ཁོ་སྡོད་སྡོད་ཟེར་དུས་ཙང་ནི་ད་འདུག་སྙིང་མ་བྲོ་ནས། འགྲོ་སྙིང་བྲོ་སོང་བ་རེད། ད་ཁོ་འགྲོ་བསྡད་ཀྱི་མེད་འགྲོ་གི་ཡིན་ཟེར་དུས་ཙང་ནས་དེ་སོགས་ཐམས་ཅད་ལྷ་མོ་32་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ལབ་ནས། ཁྱེད་རང་ཡིན་གཅིག་མིན་གཅིག་འགྲོ་གི་ཡོད་ན་ལྷོ་ཕྱོགས་སུ་རྩ་ནས་མ་འགྲོ་མ་གཏོགས་ཁྱོད་ལ་ཉེན་ཁ་ཡོད་རེད་ཟེར་ནས་ལབ་པ་རེད་གསུངས་རེད། ཁྱོད་ཅི་ནས་དུ་འགྲོ་ཡང་ལྷོ་ཕྱོགས་སུ་མ་འགྲོ་ཞིག་མ་གཏོགས་ཁྱོད་པའི་ཉེན་ཁ་ཆེན་པོ་ཡོད། ཉེན་ཁ་ཆེན་པོ་ཡོད་ཅེས་ཟེར་རེད་གསུངས་རེད། བས་ཀྱང་ནི་ལྷོ་ཕྱོགས་སུ་འགྲོ་འདོད་པ་ཞིག་ནི་བྱུང་ནས་ནི་ཕྱིན་པས་གསུངས་འདུག་གོ། དེ་མ་འགྲོ་ཟེར་ས་ལ་འགྲོ་འདོད་བྱུང་ནས་དེ་ནི་སོང་བཞག་པ་རེད་གསུངས་རེད། སོང་བས་ན། དེ་ནི་ད་ག་བ་སླེབས་སོང་བ་རེད་ཟེར་ན། ལྷོ་ཕྱོགས་མ་འགྲོ་ཟེར་སར་འགྲོ་རྒྱག་དུས་ཀྱི་ན་ལྕགས་ཀྱི་གི་མཁར་སྒང་ལ་རེག་པ་ཞིག་གི་སྒོ་དྲུང་ན་ཟེར་དུས་ལྕགས་ཀྱི་གྲུ་བརྒྱབ་པའི་གི་ཁང་པ་ཆེན་པོ་ནམ་མཁའི་སྒང་ལ་རེག་ཐུབ་མཁན་དེ་འདྲའི་ཁང་པ་ཅིག་གི་སྒོ་དྲུང་ན། དེ་ནི་འདི་འདྲ་ཅིག་འདུག་ཟེར། མི་ནག་པོ་མིག་དམར་ཇི་གེ་བ་འདི་ལག་ན་ལྕགས་ཀྱི་དབྱུག་པ་རིང་པོ་ཐོགས་པ་ཞིག་ནི་འདུག་པ། མཁར་འདི་པའི་ནང་ན་ཅི་ཡོད་པ་ཡིན་ཟེར་དྲིས་པས་གསུངས་འདུག་དེ་འདྲའི་ཁང་པ་དེ་ཡོད་སར་སླེབས་སོང་བ་རེད། ཁང་པ་དེ་གི་སྒོ་ཁར་འགྲོ་དགོས་དུས་སྒོ་སྲུང་བྱེད་མཁན་ཅིག་གི་མི་ནག་པོ་ལ་ཧ་ལས་པའི་གི་ཅིག་མིག་ཏུ་དམར་ལོག་ལོག་བྱེད། ལྕགས་ཀྱི་དབྱུག་པ་རིང་པོ་དེ་ནི་ནམ་མཁའི་སྒང་ལ་རེག་ཐུབ་ས་བསམ་པ་ལྟ་བུ་ལྕགས་དབྱུག་རིང་པོ་ཁུར་ལྡན་མཁན་མི་གཅིག་ཏུ་ཐུག་སོང་བ་རེད། དེའི་སྒོ་སྲུང་མི་ནག་པོ་དེ་ལ་སྐད་ཆ་དྲིས་ནས་ཁང་པ་དེའི་ནང་ལ་སུ་ཡོད་རེད་ཟེར་ནས་ཁོས་སྐད་ཆ་དྲིས་པ་རེད་གསུངས་པ། དྲིས་པས་ན། ཅི་ཡང་མི་སྨྲ་བར་འདུག་གསུངས། དེ་སྒོ་སྲུང་མི་ནག་པོ་དེ་གིས་ལན་རྩ་ནས་མི་སྨྲ། ལན་མི་རྒྱག་ནས་ཁ་བཙུམ་ནས་བསྡད་བསྡད་ཀྱི་འདུག་གསུངས་རེད། ད་རུང་ཁོ་མ་ཉན་ནས་ཕར་གྲོང་དུ་ཕྱིན་ནས་རྒྱབ་ལ་ཕྱིན་ནས་གྲོང་དུ་ཕྱིན་པས་ན་དེ་འདྲ་བ་མང་པོ་འདུག་གསུངས་འདུག་རྒྱབ་སླེབས་ཚར་དུས་དེ་འདྲ་བའི་གི་མི་ནག་པོ་ལྕགས་ཀྱི་རྒྱུག་པ་ཁུར་མཁན་མང་པོ་ཅིག་ཡོད་པ་རེད། དེ་དང་མཐོང་བ་ན་ཁོང་ཤ་ཟིན་སྤུ་ཟིན་ཞིག་ཅིག་ཉེས་པ་ན་ཉེས་པ་ན་གསུངས་འདུག་རྩ་ནས་དེ་རྗེས་ནས་མི་ནག་པོ་ལྕགས་དབྱུག་ཁུར་མཁན་མང་པོ་ཅིག་གིས་མཐོང་འོང་ས་དེ་ན་སླེབས་ནས་སླེབས་ཚར་བ་རེད། ད་མ་འགྲོ་ཟེར་དུས་ནི་མ་ཉན་པ་རེད། སླེབས་ཚར་དུས་ཚར་རྗེས་ནས་ཁོ་སྐྲག་ནས་ཤ་ཟིན་སྤུ་ཟིན་བྱས་ནས་ད་ངོ་མ་ཉེན་ཁ་འདུག་ཚང་མ་ཐམས་ཅད་ཁྱོད་ལྷོ་ཕྱོགས་ལ་མ་འགྲོ་ཉེན་ཁ་ཡོད་ཉེན་ཁ་ཟེར་བ་ད་ཉེན་ཁ་ནི་འདི་ཡིན་ས་རེད་བསམ་ནས་དེ་རྗེས་ནས་ཅིག་ཚོར་སྣང་འདྲ་དེ་སྐྱེས་པ་རེད་བསམ་རེད། ཉེས་པ་འབྱུང་ཟེར་བ་དེ་འདི་ཡིན་པ་འདུག་དགོངས་བཞིན་མཁར་དེ་བའི་ནང་དུ་ཕྱིན་སོང་། སངས་རྒྱས་སངས་རྒྱས་ད་མཁར་ཁང་པའི་ནང་ལ་འཛུལ་སོང་། ལྕགས་ཀྱི་ཁང་པ་ཆེན་པོ་དེའི་ནང་ལ་འཛུལ་སོང་བ་རེད་གསུངས། ཕྱིན་པས་ན། མི་ཞིག་གི་མགོ་ལ་ནི་ལྕགས་ཀྱི་དེ་ནི་འཁོར་ལོ་ཞིག་འཁོར་དེ་ནི་ཀླད་པ་ཤ་ཐལ་ལ་གཏོར་གྱི་འདུག་གསུངས་དུས་ཙང་ནས་ཁང་པའི་ནང་ལ་ཕར་འཛུལ་ཚར་དུས་ཙང་ནས་ལྕགས་ཀྱི་འཁོར་ལོ་ཅིག་ནམ་མཁའ་ནང་ཚུར་འཁོར་ཡོང་དུས་ཙང་ནས་བསྐོར་ཏེ། དེ་ན་ཡོད་པའི་གི་མི་གཅིག་གི་ཀླད་པ་ཐམས་ཅད་ཚང་མ་ཤ་ཐལ་ལ་གཏོར་དགོས་མི་ཤེས་ནས་ཤིང་སོག་ལེ་གི་དྲེག་པ་ནང་གི་ཤིང་ཤིང་ཤེལ་ཐ་ར་ར་གཏོར་བ་ནང་གི་ཤེས་ནས་དེ་ནི་མགོ་གི་ཐོད་པ་ཐམས་ཅད་ཚང་མ་དེ་དེ་གི་ལྕགས་ཀྱི་འཁོར་ལོ་དེ་གི་དྲ། ཀླད་པ་ཐམས་ཅད་ཤིང་ཤེལ་འཐོར་བ་ནང་གི་ཤ་ཐ་ར་ར་གཏོར་ལྡན་མཁན་དེ་འདྲའི་ཞིག་ལྡན་མཁན་ཅིག་ས་སླེབས་འདུག་གསུངས་པ་རེད། གཏོར་གྱི་འདུག་ ཁྱོད་ལས་ཅི་བྱས་པ་ཡིན་དྲིས་པས་ཟེར་ན། ཁྱོད་ཀྱི་མགོ་འདི་འདྲ་བྱེད་དགོས་པ་དེ་ཅི་བྱས་པ་རེད། ལས་ཅི་བྱས་པའི་རྣམ་སྨིན་ཡིན་ཟེར་ནས་ཁོ་གིས་དེ་ལ་སྐད་ཆ་དྲིས་པ་ཡིན་པས། དེ་གི་ཚུར་ལ་ནས། ང་གི་མ་ཡི་གི་མགོ་ལ་རྡོག་པ་བསྣུན་པའི་གི་རྣམ་སྨིན་མྱོང་བ་ཡིན་ཟེར་དུས། ང་གི་ཨ་མ་བརྡུངས་ནས་ཨ་མའི་མགོ་ལ་རྡུང་བྱང་ཞུས་པ་ཡིན། དེ་གི་རྣམ་སྨིན་དེ་ཚུར་འཁོར་ནས་འཁོར་ལོ་ནམ་མཁའ་ནང་ནས་འཁོར་ཏེ་ངའི་ཐོད་པ་ཡན་ཆོད་དེ་བྲལ་ཏེ་ཀླད་པ་ཐམས་ཅད། ཀླད་པ་ཤ་ཐག་རེ་དྲན་དུ་དགོས་པའི་གི་རྣམ་སྨིན་འདི་འདྲའི་མྱོང་དགོས་པ་བྱུང་བ་དེ་ཨ་མ་བརྡུངས་པའི་རྣམ་སྨིན་ཡིན་ཟེར་ནས་དེ་ཁོ་ལ་ལབ་པ་རེད་གསུངས་རེད། ཁྱོད་བླ་མ་ཚང་གི་མཁར་གྱི་ནི་བདེ་སྐྱིད་དེ་ལ་ལོངས་སྤྱོད་ནས་མི་འདུག་པ་ནི་འདིར་སྡུག་བསྔལ་མྱོང་རུ་ཅི་བྱས་ནས་འོང་བ་ཡིན་ཟེར་གསུངས་འདུག་ད་ལྟ་མགོ་བྲེག་དགོས་རྒྱུ་ཅན་ཐོད་པ་བཅད་དགོས་རྒྱུ་ཅན་གྱི་མི་དེ་གི་ཚུར་ཟེར་ནས། ཁྱོད་བླ་མ་ཚང་པའི་གི་མཁར་གྱི་ནང་ལོགས་ལ་ཁྱོད་ཕར་འདུག་མི་འདུག་ནས་མ་འགྲོ་ཟེར་ས་ལ་འགྲོ། མ་འོང་ཟེར་ས་ཁྱོད་ཅི་ཞིག་ག་འདི་ལ་འོང་རྒྱུ་ཡིན་ཟེར་ནས་དེ་ནས་ཁོ་གི་ཚུར་ལབ་གི་འདུག་གསུངས་པ་རེད། སྡུག་བསྔལ་མྱོང་ཡའི་ཆེད་དུ་ཁྱོད་ཅི་ཞིག་ནས་སླེབས་པ་ཡིན་ཟེར་ནས་བཀའ་བཀྱོན་གནང་བཀའ་བཀྱོན་གཏོང་གི་འདུག་གསུངས་ནས་ཟེར་བ་ཡིན། འོ་ན་ང་ཡང་འདི་ལས་ཀྱིས་ཁྲིད་པ་ཡིན་པ་འདྲ་དགོངས་པས་གསུངས་ནས། ད་ཁོང་གི་གསུང་ནང་ལ་ཨོ་ད་ང་ཡང་ལས་ཀྱིས་ཁྲིད་སྲོལ་ཡོད་ས་རེད། བརྒྱ་ཆ་100་རེད། གང་ཡིན་ཟེར་ན་ངས་ཡང་ཨ་མ་མགོ་ལ་རྡུང་བྱང་ཞུས་ཚར་བ་ཡིན། ཨ་མའི་མགོ་ལ་རྡུང་བྱང་བསྣུན་ནས་རྡུང་མཁན་ཐམས་ཅད་དེ་ད་འདི་ལ་རྣམ་སྨིན་མྱོང་དགོས་ཀྱི་ཡོད་ས་ཡོད་དུས་རེད་འདུག་དུས་མྱོང་ས་གི་ས་གནས་རེད་དེ་ཨེ་མི་འདུག་དུས་རང་གི་དེ་མྱོང་བྱེད་བཅུག་པའི་གི་ལས་བསགས་ཚར་བ་ཡིན། ཨ་མའི་མགོ་ལ་རྡོག་པས་བསྣུན། རྒྱུ་མཚན་དེ་གི་ལས་དེ་ལ་བརྟེན་ནས་དེ་ནི་མ་འགྲོ་ཟེར་ས་འདི་ལ་ང་སླེབས་སོང་རྒྱུ་ཕྱིན་གྱི་རེད་འདུག་བསམ་ནས་དེ་རྗེས་ནས་དྲན་པ་སོས་དེ་འདྲ་བོ་འདུ་ཤེས་བསམ་མནོ་དུ་བྱུང་བ་རེད་གསུངས་པ་རེད། ཁྲིད་པ་ཡིན་པ་འདྲ་དགོངས་པས། དེ་མ་ཐག་ནས་ནམ་མཁའ་ནས་ནི་གང་བཅིངས་པ་དེ་ནི་གྲོལ་བར་གྱུར་ཅིག་གང་གྲོལ་བ་དེ་ཉིད་འདི་བཅིངས་པར་གྱུར་ཅིག་ཅེས་ཟེར་བའི་གི་སྒྲ་ཅིག་ཐོས་སོང་གསུངས་དུས། དེ་དྲན་མ་ཐག་ནས་བཟུང་སྟེ་ད་གིན་བཅིངས་བསྡད་པ་ཐམས་ཅད་གྲོལ་བར་གྱུར་ཅིག་གྲོལ་བསྡད་ཚད་ཐམས་ཅད་བཅིངས་པར་གྱུར་ཅིག་ཟེར་བའི་གི་སྒྲ་ཅིག་ཁོས་གོ་བ་རེད། ཐོས་པ་ཚང་ནས་བཟུང་དེ་ལ་ད་གིན་གྱི་མི་གི་འཁོར་ལོ་གི་ཀླད་པ་གྲོལ་བཅད་འདུག་རྒྱུ་ཅན་དེ་དེ་ལས་ཐར་སོང་བ་ཅན་གྱི་ཡར་ལས་གྲོལ། ང་རང་ཐར་བསྡད་ཡོད་རེད་བ། མགོ་བཅད་ཟིན་ཡོད་མ་རེད་དེ། བཅད་བྱེད་བཅུག་པའི་གི་ད་འཁོར་ལོ་དེ་རང་གི་ཀླད་པའི་སྟེང་དུ་ལ་འཁོར་ནས་རང་གི་མགོ་དེ་དེ་ནི་ཀླད་པ་ཤ་ཐག་རེ་གཏོད་དགོས་མི་ཤེས། མགོ་དེ་བཅད་སོང་བ་ཅན་དུ་བྲེག་དགོས་རྒྱུ་ཅན་དེ་འདྲ་རེད་གསུངས་རེད་ཟེར་བའི་གི་སྒྲ་དེ་འཁོར་ལོ་ཁོང་གི་ནི་དབུ་ཐོག་ཏུ་ནི་མགོ་གི་ཐོག་ཏུ་ཚུར་འཁོར་ནས། སྔགས་ལྟར་དུ་ཀླད་པ་ཤ་ཐག་ལས་གཏོད་ཤིང་ན་ཚ་དང་སྡུག་བསྔལ་དྲག་པོ་བཟོད་དཀའ་བ་ཅན་གྱི་དེ་ཡར་བྱུང་གི་རེད་བ། མགོ་ཐོད་པ་དེ་སོག་ལེས་བྲེག་དགོས་པ། དེ་གི་དཀའ་ངལ་མྱོང་དགོས་བྱུང་བ་རེད་གསུངས་རེད། དེ་བས་རྐྱེན་གྱིས་ནི་ཁོ་རང་འདྲ་བའི་སེམས་ཅན་དེ་རྣམས་སྙིང་རྗེ་དྲག་པོ་ཅིག་སྐྱེས་ཟེར་ཏེ་སྡུག་བསྔལ་དངོས་སུ་རང་ཐོག་ལ་བབས་ཚར་དུས་ཙམ་ནས་དེ་ནས་རྗེས་ནས་སྙིང་རྗེ་ཞིག་ང་གཅིག་པོ་གི་མི་ཟད་པའི་ང་དང་ང་འདྲ་བའི་གི་སེམས་ཅན་མཐའ་ཡས་པ་ཐམས་ཅད་ཀྱི་མ་སྡུག་མཁན་ལྟ་བུ་དེ་སོགས་ཐམས་ཅད་ད། འཁོར་ལོས་བཅད་གཏུབ་བྱས་པའི་གི་སྡུག་བསྔལ་ང་ལྟ་བུ་ཅིག་མྱོང་གི་ཡོད་རེད། དེ་མྱོང་ཚད་ཐམས་ཅད་ལ་སྙིང་རྗེ་བསམ་པ་ལྟ་བུ་སྡུག་བསྔལ་ཐམས་ཅད་དང་བྲལ་ན་ཅི་མ་རུང་བསམ་པའི་སྙིང་རྗེ་ཅིག་སྐྱེས་པ་རེད་གསུངས་རེད། དེ་འཁོར་བའི་གི་གནས་རིས་འདི་ན་ང་དང་ང་འདྲ་བའི་གི་མིའི་མགོ་ལ་རྡོག་པ་བསྣུན། ཨ་མའི་མགོ་ལ་རྡོག་པས་བསྣུན་པའི་གི་རྒྱུ་མཚན་གྱིས་རང་གི་ཀླད་པ་འཁོར་ལོས་བཅད་དགོས་པའི་གི་རྣམ་སྨིན་མྱོང་དགོས་མཁན་གྱི་སྡུག་བསྔལ་མྱོང་བའི་སེམས་ཅན་ཐམས་ཅད་ཡང་དུ་མ་ཡོད་པ་ཡིན་ཏེ། དེ་དག་ཐམས་ཅད་ཀྱི་སྡུག་བསྔལ་ཀྱང་བདག་ལ་སྨིན་པར་གྱུར་ཅིག་གསུངས་ཏེ། ང་གི་ད་ལྟ་མགོ་བཅད་པའི་གི་རྣམ་སྨིན་དང་སྡུག་བསྔལ་ན་ཚ་ཐམས་ཅད་ཀྱི་མགོ་བཅད་པའི་སེམས་ཅན་ཐམས་ཅད་ཀྱི་མགོ་བཅད་གོ་ཆོད་པར་ཤོག་སྡུག་བསྔལ་མྱོང་གོ་གི་ང་གི་འདི་གི་མྱོང་བ་འདི་གི་མྱོང་གོ་ཆོད་པར་ཤོག་བསམ་པ་ལྟ་བུ་གི་དེ་ནི་བདག་གིས་དགེ་བ་གང་བགྱིས་ཚུལ་འདི་དེ་དུས་བྱུང་བ་ཅན་དེ་སྨོན་ལམ་བཏབ་པ་ཅན་གྱི་བྱུང་བ་རེད་གསུངས་རེད། བདག་ལ་སྨིན་ཏེ་བདག་ཁོ་ནས་མྱོང་བར་ཤོག་ཅིག་གསུངས་ཏེ། སྡུག་བསྔལ་མྱོང་ཚད་ཐམས་ཅད་ཀྱི་སྡུག་བསྔལ་དེ་རང་ཐོག་ལ་བྱུང་ནས་ངས་སྡུག་བསྔལ་མྱོང་བ་འདི་གི་གོ་ཆོད་པར་གྱུར་ཅིག་བསམ་པ། སེམས་ཅན་ཐམས་ཅད་ཀྱི་མྱོང་དགོས་པའི་སྡུག་བསྔལ་ཐམས་ཅད་རང་ཐོག་ཏུ་ཚུར་བབས་པར་གྱུར་ཅིག་བསམ་པ་ལྟ་བུ། རང་བདེ་བ་དང་བདེ་སྐྱིད་ཡོད་ཚད་ཐམས་ཅད་སྡུག་བསྔལ་མྱོང་བའི་སེམས་ཅན་ཐམས་ཅད་ལ་ཕར་ཐོབ་པར་ཤོག་ཅིག་བསམ་པ་ལྟ་བུ་ཅིག་ནི་ད་བདག་གིས་དགེ་བ་དང་བདེ་སྡུག་གཏོང་ལེན་གྱི་སེམས་དེ་དེ་ནི་དེ་དུས་ཁོང་ལ་སྐྱེས་སོང་བ་ཅན་གྱི་རེད་གསུངས་པ་རེད། ཁོང་གིས་དེ་འདྲ་བྱས་པ་རེད་གསུངས་དུས། སེམས་ཅན་གཞན་ཐམས་ཅད་ཀྱིས་ནི་འདི་འདྲ་བའི་གི་སྡུག་བསྔལ་སྐྱེ་བ་དང་ཚེ་རབས་ཐམས་ཅད་དུ་མི་མྱོང་བར་ཤོག་ཅིག་སྙམ་པར་བྱུང་བས་ན། དེ་མ་ཐག་ཏུ་འཁོར་ལོ་ནམ་མཁའ་ལ་འཕགས་ཏེ་གསུངས་ཏེ། རང་གི་ཀླད་པ་བྲེག་བྱེད་དང་ཐོད་པ་གཏུབ་བྱེད་གྱུར་པའི་འཁོར་ལོ་དེ་ནམ་མཁའ་ལ་འཕགས་ཏེ། ཁོང་སྡུག་བསྔལ་ཐམས་ཅད་ལས་གྲོལ་ཏེ། དེ་ནི་རྟ་ལ་གདུང་སྲེག་གི་ནི་སྟེང་དུ་ནི། བདེ་བ་ཆགས་མེད་གནས་རྒྱག་རྒྱུ་ཅིག་དེ་འདྲ་རེད་གསུངས་རེད། ད་རྟ་ལ་གདུང་སྲེག་ཟེར་དུས་ཙ་ནི་ཕལ་ཆེར་ཤིང་ཏཱ་ལའི་བླ་མ་ཟེར་བ་ཅིག་ཡོད་རེད། ད་དེ་ལྟ་བུ་གདུང་སྲེག་གི་སྟེང་དུ་ལ། དེ་ནི་མགོ་བཅད་པའི་གི་སྡུག་བསྔལ་ལ་བྲལ། བཅད་བྱེད་གྱུར་པའི་གི་འཁོར་ལོ་དེ་ནམ་མཁའ་ལ་རང་ཆས་སུ་འཕར་ནས་ཕར་གདུང་། དེ་ནི་བདེ་ཆགས་མེད་དེ་ནི་དེ་འདྲའི་སླེབས་སོང་གསུངས་པ་རེད། ས་སྟེང་གི་རྡོ་ལ་བདེ་ཆགས་མེད་འདུག་དེ་ལྟ་བུའི་གི་བདག་གིས་དགེ་བ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་ཟེར་བ་འདི་ལས། ད་ལན་གཅིག་ཙམ་དུ་སྐར་མ་སྐད་ཅིག་ཙམ་དུ་སྒོམ་ཐུབ་རུང་བྱས་པ་ཡིན་ན་ངོ་མ་སེམས་ཐོག་ལ་འབྲས་བུ་སྟོབས་ཀྱི་སྒོ་ནས་ད་ཅི་མི་འདི་ཡིན་མདོག་བྱས་པ་ཅིག་གིས་རང་མགོ་རང་གིས་བསྐོར་ནས་བྱུང་དུ་འཇུག་གི་ནུས་པ་བྱུང་གི་ཟེར་ན་དཀའ་མོ་རེད་དེ། ད་ངོ་མ་ཅིག་གིས་སྙིང་ཐག་པ་ནས་དེ་འདྲའི་གི་བདག་གཞན་མཉམ་པར་སྒོམ་ཚུལ་དང་བདག་གཞན་བརྗེ་བ་སྒོམ་ཚུལ་བདག་གཞན་བདེ་སྡུག་གཏོང་ལེན་བྱེད་རྒྱུ་གི་སེམས་དེ་གི་སྐད་ཅིག་མ་ཙམ་ཅིག་སྙིང་རུས་ཐག་པ་ཅན་ཅིག་བྱུང་ཐུབ་པ་བྱས་ན་ནི། ཕན་པ་དང་ནུས་པ་ཟེར་གྱི་དེ་ལྟ་བུ་ཅིག་འགྱུར་ཡོད། འཕྲལ་དུ་བདེ་བ་ཐམས་ཅད་དང་ལྡན་ཐུབ་མཁན། སྡུག་བསྔལ་ཐམས་ཅད་དང་བྲལ་ཐུབ་པའི་ནུས་པ་འོ་དེ་འདྲའི་བྱུང་གི་རེད་བསམ་རེད། བྱང་ཆུབ་ཀྱི་སེམས་འདི་ནི། དེ་ནི་བྱང་ཆུབ་སྒྲུབ་པ་བྱེད་པ་ལ་མེད་དུ་མི་རུང་བའི་གི་ཆོས་མཐར་ཐུག་པ་ཡིན་པས་ན་སྔོན་བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམས་ཀྱིས་ཀྱང་ནི་ཐུགས་དམ་གྱི་མཐིལ་དམ་པ་འདི་མཛད་པ་ཅན་གྱི་ཡིན་གསུངས་པ་ཅན། འོ་ད་དེ་འདྲའི་རེད་འདུག་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་ཐམས་ཅད་ཀྱིས་འདི་ལྟ་བུ་གི་བདག་གཞན་བརྗེ་བ་སྒོམ་ཚུལ་དང་། དེ་བཞིན་དུ་བཀའ་གདམས་པའི་དགེ་བའི་བཤེས་གཉེན་ཐམས་ཅད་ཀྱི་བདེ་སྡུག་གཏོང་ལེན་བྱས་ཚུལ་ལ་སོགས་པ་ཡང་དེ་ནས་མ་ལ་ལོ་རྒྱུས་ཡོང་གི་འདུག་ད་དེ་རིང་དེ་ཙམ་མ་གཏོགས་ཚར་གི་མི་འདུག་དེ་ལ་དགག་རྒྱུ་ཅན་འོ་དེ་འདྲ་ཡིན།